རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་14དང་། ཕྱི་ལོ་2025ལོའི་ཟླ་བ་2པའི་ཚེས་11རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀྲ་ཤིས་ལྷུན་པོ་དགོན་པ་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཕུང་ཞུགས་འབུལ་སྐབས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་འབྲས་ལྗོངས་མངའ་སྡེའི་གནད་ཡོད་མི་སྣ་རྣམ་པ་ལྷན་ཞུགས་གནང་བའི་སྐོར། ཡང་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོ་ཞུས་པའི་སྐོར། ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཁེན་བྷ་རར་བོད་རྒྱ་མཉམ་མཐུན་ཚོགས་འདུ་སྐོང་ཚོགས་དང་འབྲེལ་ཨོ་གླིང་སྲིད་གཞུང་ནས་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་གནོན་ཤུགས་སྤྲད་དགོས་པའི་བསྒྲགས་གཏམ་ཞིག་སྤེལ་བའི་སྐོར། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ནས་ཧི་མ་ཅལ་ཁྱབ་ཁོངས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཅིག་ཏུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སང་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སང་ཉིན་ཕྱི་ཚེས་12རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གསལ་བསྒྲགས་བསྐྱངས་འདུག་ད་ག་ནང་བཞིན་གནངས་ཉིན་ཕྱི་ཚེས་13རེས་གཟའ་ཕུར་བུའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སྒྲོལ་དཀར་ཚེ་དབང་གི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡང་ཡོད་པ་རེད་འདུག་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཕུང་ཞུགས་འབུལ་སྐབས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་འབྲས་ལྗོངས་མངའ་སྡེའི་གནད་ཡོད་མི་སྣ་རྣམ་པ་ལྷན་ཞུགས་གནང་འདུག་དེ་ཡང་ད་རིང་ཕྱི་ཚེས་11རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་རྒྱ་གར་བྱང་ཤར་བཀའ་བློན་སྦུག་ཏུ་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཕུང་ཞུགས་འབུལ་སྐབས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་བཞུགས་ཀྱིས་མྱ་ངན་གུས་འདུད་ཞུས་ཡོད་པ་དང་། སྐུ་ཕུང་ཞུགས་འབུལ་སྐབས་སུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་དང་། འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མིག་དམར་ནོར་བུ་ཤར་པ་མཆོག་མངའ་སྡེའི་ཆོས་རིག་བློན་ཆེན་བསོད་ནམས་བླ་མ་མཆོག་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་དི་ཏི་ཡ་གོ་ལེ་མཆོག་བོད་མི་མང་སྤྱི་འཐུས་ཁག་ཅིག་རྒྱ་གར་བྱང་ཤར་སྤྱི་ཁྱབ་པ་རྡོར་གླིང་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་དང་། ཀ་སྦུག་ས་གནས་འགོ་འཛིན་ཚེ་བརྟན་ལགས། སྒང་ཏོག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས། བོད་རིགས་ཁ་ཆེ་བའི་སྐུ་ཚབ་སོགས་ཕྱི་ནང་གི་དགའ་གུས་ཞུ་མཁན་སོགས་མང་དག་ཅིག་ལྷན་ཞུགས་གནང་འདུག་སྤྱིར་ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་བྱང་ཤར་ཀ་སྦུག་ཏུ་ཡོད་པའི་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་བཞུགས་གནས་སུ་མྱ་ངན་གུས་འདུད་ཞུ་བར་ཆེད་ཕེབས་ཀྱིས་ཞིང་གཤེགས་དམ་པ་མཆོག་ལ་མྱ་ངན་གུས་འདུད་དང་རྗེས་ཤུལ་སྐུ་འཁོར་ལྷན་རྒྱས་ལ་ཐུགས་གསོ་ཞུས་ཡོད་པ་རེད། ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་ཞིང་གཤེགས་དམ་པ་མཆོག་གི་རྗེས་ཤུལ་སྐུ་ཉེ་ལྷན་རྒྱས་ལ་ཐུགས་གསོའི་འཕྲིན་ཡིག་ཞིག་ཀྱང་ཕུལ་ཡོད་པ་རེད། དེ་ཡང་ཐུགས་གསོའི་འཕྲིན་ཡིག་ནང་ལ་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་སྦྲགས། དམ་པ་དེ་ཉིད་ཀྱིས་བོད་བསྟན་སྲིད་མི་རིགས་དང་བོད་མི་སྒྲིག་འཛུགས། བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུས་ཏེ། ཤུལ་ལུས་སྐུ་སྲས་ཀྱིས་གཙོས་པའི་ཉེ་འབྲེལ་སྐུ་འཁོར་ལྷན་རྒྱས་ཡོངས་ལ་ཐུགས་གསོ་ཞུས་གནང་འདུག་གཞི་རྩའི་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་ཕྱི་ལོ་1928ལོར་བོད་མདོ་སྨད་སྟག་འཚེར་ཡུལ་དུ་སྐུ་འཁྲུངས་ཤིང་། ཕྱི་ལོ་1942ལོ་ལ་དགུང་གྲངས་14ཐོག་རྒྱ་ནག་ཏུ་ཕེབས་ནས་རྒྱ་ཡིག་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་སློབ་གཉེར་གནང་འདུག་ཕྱི་ལོ་1949ལོར་རྒྱ་དམག་གིས་བོད་ཤར་ཕྱོགས་ནས་བཙན་འཛུལ་བྱེད་འགོ་བཙུགས་པ་ནས་བཟུང་རྒྱུ་རྐྱེན་འདྲ་མིན་ལ་བརྟེན་ནས་དམ་པ་ཁོང་བོད་དུ་ཕྱིར་ཕེབས་མ་ཐུབ་པར་རྒྱ་གར་དུ་ཕེབས་དགོས་བྱུང་ཡོད་པ་རེད། རྒྱ་གར་དུ་བཞུགས་ཡུན་རིང་ཨ་རིར་དབུས་གསང་བའི་ལས་ཁུངས་དང་ཐོག་མར་འབྲེལ་བ་བྱུང་ཡོད་པ་དང་། ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་འཁོད་སྐབས། སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གིས་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་གིས་གཙོས་པའི་རྒྱ་གར་དབུས་གཞུང་གི་དཔོན་རིགས་རྣམས་དང་འབྲེལ་ལམ་གནང་རྒྱུའི་ཐུགས་འགན་གཙོ་བོ་བཞེས་ཡོད་པ་མ་ཟད། ལོ་རབས་50འི་མཇུག་དང་60འི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གི་ཕྱག་ལས་ཤུགས་ཆེ་གནང་ཡོད་པ་རེད། ཕྱི་ལོ་1979ལོའི་ཟླ་བ་3པའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་ལྟར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཆེད་ཕེབས་ཀྱིས་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་དང་མཇལ་འཕྲད་ཐོག་མ་དེ་གནང་སྟེ། དེའི་མཇལ་འཕྲད་དུ་སྤྱི་ཟླ་8པའི་ནང་ལ་སྐུ་ཚབ་ཚོགས་པ་ཐེངས་དང་པོ་དེ་ཕེབས་ཐུབ་པ་བྱུང་ཡོད་པ་རེད། ཕྱི་ལོ་1981ནས་1990ལོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་མཚན་ཐོག་གཞུང་འབྲེལ་མིན་པའི་ངོ་བོའི་ཐོག་ནས་རྒྱ་ནག་གི་དཔོན་རིགས་དང་མཇལ་འཕྲད་ཐེངས་ཁ་ཤས་གནང་མྱོང་ཡང་ཡོད་པ་རེད། གཞན་ཡང་ཞིང་གཤེགས་དམ་པ་མཆོག་གིས་ཕྱི་ལོ་1991ནས་1993བར་བཀའ་བློན་ཁྲི་པའི་མཛད་ཁུར་དང་བདེ་སྲུང་བཀའ་བློན་གྱི་མཛད་འགན་ཡང་བཞེས་མྱོང་ཡོད་པ་རེད། ཕྱི་ལོ་2025ལོའི་ཟླ་བ་2པའི་ཚེས་8ཉིན་གྱི་དགོང་དྲོ་ཆུ་ཚོད་5དང་སྐར་མ་40ཙམ་ལ་རྒྱ་གར་བཀའ་བློན་སྦུག་གི་སྟག་འཚེར་གཟིམ་ཤག་ཏུ་དགུང་གྲངས་97ཐོག་ལ་དགོངས་པ་རྫོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གཙོས་པའི་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ནང་ཡོད་པའི་རྒྱ་ནག་གཞུང་གི་གཉའ་གནོན་འོག་ཚུད་པའི་མཐུན་ཕྱོགས་ཚོགས་པ་དང་རྒྱ་ནག་དམངས་གཙོ་དོན་གཉེར་བའི་མཐུན་ཚོགས། ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ནང་ཡོད་པའི་བོད་རྒྱ་མཛའ་འབྲེལ་ཚོགས་པ་སོགས་ཀྱི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་8་དང་9་ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བྷ་རར་བོད་རྒྱ་མཉམ་འདུས་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། བོད་རྒྱ་མཉམ་འདུས་ཚོགས་འདུ་འདི་བཞིན་ཐུན་མོང་གི་གཞི་དོན་འཚོལ་བ་ཞེས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་རྒྱ་ནག་དམར་གཞུང་གི་དབང་སྒྱུར་འོག་ལ་མནར་གཅོད་མྱོང་མཁན་བོད་མི་དང་ཡུ་གུར། ཧྥ་ལུང་གོང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ། རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་མི་གྲངས་50་ཙམ་མཉམ་ཞུགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་མདུན་སྐྱོད་ཡོང་ཐབས་དང་། རྒྱ་ནག་དམངས་གཙོ་རྒྱལ་ཁབ་ཅིག་ཏུ་བསྒྱུར་ཐབས། རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་ཀྱི་སྐོར་ལ་གོ་བསྡུར་སྦྱང་བཤད་སོགས་གནང་ཡོད་པ་རེད་འདུག། ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁེན་བྷ་རར་བསྐོང་ཚོགས་གནང་བའི་བོད་རྒྱ་མཉམ་མཐུན་ཚོགས་འདུ་འདིའི་ཐོག་ལ་ཕེབས་པའི་ཚོགས་བཅར་བ་ཐུན་མོང་ནས། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག། ཧོང་ཀོང་བཅས་སུ་འཆར་གཞི་ལྡན་པའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་དང་གཏོང་བཞིན་པར་ངོ་རྒོལ་སྐྱོན་བརྗོད་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་། རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་རྒྱ་འབྲེལ་ལམ་བསྐྱར་མཐུད་དགོས་པ། སྐུའི་ཡང་སྲིད་ངོས་འཛིན་གྱི་སྐུ་དབང་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ནར་ཡོད་པ་དང་། རྒྱ་ནག་གཞུང་ནས་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་མི་ཆོག་པའི་བསྒྲགས་གཏམ་སྤེལ་གནང་འདུག། གཞན་ཡང་བསྒྲགས་གཏམ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་འཐབ་རྩོད་དང་། བྱམས་བརྩེ་གོང་འཕེལ། ཆོས་ལུགས་མཐུན་སྒྲིལ། ཁོར་ཡུག་སྲུང་སྐྱོབ། འཛམ་གླིང་ཞི་བདེ་སོགས་ཀྱི་མཛད་ཁུར་ལ་བཀའ་དྲིན་རྗེས་དྲན་དང་སྦྲགས། སྐུའི་གོ་སྟོན་སྲུང་བརྩི་ཡི་ཚོགས་ཆེན་རྒྱས་པ་ཞིག་བསྐོང་ཚོགས་གནང་རྒྱུ་ཡིན་པ་འཁོད་འདུག། ལྷག་པར་དུ་བསྒྲགས་གཏམ་འདིའི་ནང་ལ་ཨོ་སི་ཀྲེ་ལི་ཡའི་སྲིད་གཞུང་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་རྒྱལ་སྤྱིའི་མེག་ནིట్ས་ཀྱི་ཁྲིམས་སྒྲིག་ལག་བསྟར་ཡོང་བ་དང་། རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་བརྩི་སྲུང་དགོས་པ་མ་ཟད། ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་སླད་ཨོ་གླིང་གཞུང་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་སོགས་འཁོད་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ནས་རྒྱ་གར་བྱང་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཟླ་བ་འདིའི་ཚེས་4་ནས་9་བར་སྤྱི་འཐུས་རྣམ་གཉིས་ནས་བོན་གཞིས་ཐོབ་རྒྱལ་གསར་པ་དང་ཧ་པ་བུ་འདོད་རྒུ་གཡུལ་རྒྱལ་གླིང་། ཀུམ་རའུ་ག་པ་བོད་མིའི་གཞིས་ཆགས། ས་དོན་ཁམས་དགའ་ཐོག་པུར་བ་ལ་ས་སྐྱ་གཞིས་ཆགས་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་བོན་གཞིས་ཐོབ་རྒྱལ་གསར་པར་ཕེབས་འབྱོར་གྱིས་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་མཇལ་བཅར་ཞུས་ཏེ། བོན་གཞིས་རཏྣ་སྨན་གླིང་བཙུན་དགོན་དུ་གནས་གཟིགས་དང་། ས་གནས་ཀྱི་ལས་ཁུངས་ཁག་དང་བོན་གཞིས་རྡོ་ལན་ཇི་སམ་བྷོ་ཊ་ཉིན་སློབ། ས་གནས་འཕྲོད་བསྟེན་སྨན་ཁང་བཅས་སུ་གཟིགས་སྐོར་འཚམས་གཟིགས་དང་འབྲེལ། ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་དང་བཞུགས་མོལ་ཚོགས་འདུ་བསྐོང་ཚོགས་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ཧ་པ་བུ་འདོད་རྒུ་གཡུལ་རྒྱལ་གླིང་དུ་དཔལ་ས་སྐྱ་བྱེས་ཀྱི་གོང་དཀར་རྡོ་རྗེ་གདན་གྱི་ཆོས་སྡེ་དང་། གོང་དཀར་ཚེ་སྒྲུབ་ལྷ་ཁང་དུ་མཆོད་མཇལ་དང་། ས་གནས་འཕྲོད་བསྟེན་སྨན་ཁང་དང་། དམག་ཞབས་ཟུར་པའི་རྒན་གསོ་ཁང་། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་ཁུངས། ཧ་པ་བུ་སམ་བྷོ་ཊ་གཏན་སློབ། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ། སེ་ལ་ཀུའི་བཟོ་རིག་སྒྱུ་རྩལ་སློབ་གཉེར་ལྟེ་གནས་ཁང་བཅས་སོ་སོར་འཚམས་གཟིགས་གནང་འདུག། ཡང་སྤྱི་འཐུས་རྣམ་གཉིས་ནས་ཀུམ་རའུ་ག་པ་བོད་མིའི་གཞིས་ཆགས་སུ་སྒ་སྐྱེ་དགུ་དགོན་དུ་གནས་གཟིགས་དང་། ཀུམ་རའུ་གཞིས་ཆགས་སུ་འཚམས་གཟིགས་དང་། ནང་བཞིན་ས་གནས་འཐུས་ཚོགས་ཀྱི་ཚོགས་ཁང་དུ་མང་ཚོགས་ལ་གསུང་བཤད་བཅས་གནང་སྟེ། ས་དོན་ཁམས་དགའ་ཐོག་བོད་མིའི་གཞིས་ཆགས་སུ་ཆེད་ཕེབས་ཀྱིས་ས་གནས་མང་ཚོགས་དང་ཚོགས་འདུ་བསྐོང་ཚོགས་ཡང་གནང་འདུག། གཞན་ཡང་ས་དོན་དུ་སྤྱི་འཐུས་རྣམ་གཉིས་ནས་རྙིང་མ་ཀ་ཐོག་དགོན་པར་མཆོད་མཇལ་དང་། ཀ་ཐོག་རྒྱབ་ཤོད་སྐྱབས་སྤྲུལ་རིན་པོ་ཆེ་མཆོག་ལ་མཇལ་བཅར་ཡང་ཞུས་འདུག། ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་ནས་པུར་བ་ལ་ས་སྐྱ་གཞིས་ཆགས་སུ་དཔལ་ས་སྐྱའི་མ་དགོན་ཐུབ་བསྟན་རྣམ་གླིང་དུ་མཆོད་མཇལ་དང་། ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་ཁུངས་སུ་གཟིགས་སྐོར་སོགས་གནང་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་སུ་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ནས་ས་གནས་བོད་མི་མང་ཚོགས་ལ་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་དོན་བདེན་མཐའ་གསལ་ཐབས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། རྒྱལ་སྤྱིའི་སྟེང་བོད་དོན་གནས་བབ་སོགས་ཀྱི་སྐོར་ལ་ལམ་སྟོན་གསུང་བཤད་བཅས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།